ང་བོད་ལ་བསྡད་དུས་ཙ་ནས། དེ་ནས་ག་རེ། ལང་གི་མེད། སུ་གཅིག་ལ་ལང་གི་མེད། ད་ཁ་ཤས་ལ་ལང་ཁ་ཤས་ལ་མ་ལང་ན་འགྲིག་གི་མི་འདུག་བྱས་ཙང་དེ་ནས་གཞུང་གི་དཔོན་པོ་སླེབས་ཡོང་ན་ལང་གི་མེད། དེ་ནས་ཅིག་བླ་མ་རེད་ཟེར་མཁན་དེ་འདྲ་ཡོང་ན་ལང་གི་མེད། ད་གང་ཡིན་ཟེར་ན་གཅིག་ལ་ལང་གཅིག་ལ་མ་ལང་ན་སང་ཉིན་དེ་ནས་གཅིག་གཅིག་སླེབས་ཡོང་གི་རེད། ལང་དགོས་རེད་ལབ་ན་ཁག་པོ་རེད་འདུག་བ། ཨ་ནི་མར་བསྡད་བསྡད་ཀྱི། དེ་ནས་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ཡ། ཨ་ནི་ད་དཔེ་ཁོ་ལང་ལང་ག་བསྡད། མཇལ་ཁ་མང་ཆེ་བའི་སྐབས་ལ་ཡ་ལང་ལང་ག་ཡིན། དེ་ལང་དགོས་ཡ་རྒྱུ་མཚན་ལ་གཙོ་བོ་གཅིག་ག་རེ་ཟེར་ན། མཚམས་མཚམས་ཕྱི་རྒྱལ་དེ་འདྲ་ཡོང་དུས་ཙང་ཁོ་ཚོས་ཀྱི་དེ་ཅིག་བོད་པའི་ལུགས་སྲོལ་བྱས་བྱས་མགོ་སྒུར་སྒུར་བྱེད་དགོས་ཡ་དེ་ཚོ་ཤེས་ཀྱི་མི་འདུག་བ། ཨ་ནི་དེ་མགོ་སྒུར་སྒུར་མ་བྱེད་དེ་མགོ་སྒུར་སྒུར་བྱེད་དགོས་རེད་ཟེར་ཅིག་ག་རེ་ཟེར་བ། ཞབས་ཕྱི་དེ་འདྲའི་གི་ཡང་ཏོག་ཙམ་ཅིག་མར་ཁོས་མར་སྒལ་པའི་རྒྱབ་ནས་མར་མནན་དེ་འདྲ་བྱས། ད་དེ་བྱེད་དུས་ཙང་བདེ་པོ་ཞིག་མི་འདུག་བ། ཁྱད་མཚར་ཞིག་འདུག་བ། དེ་མི་འདི་ཧ་གོ་བ་མ་རེད། དེ་ཨུ་ཚུགས་རྒྱབ་བྱས་དེ་མར་སྒུར་སྒུར་བྱས་བཅུག་ན་ཆོག་སོ་མི་འདུག་བྱས་ཙང་དེ་ལས་ལངས་བསྡད་ན་ཁོ་ལམ་སང་ཁོ་ཧེ་ལོ་ཨ་ནི་བེ་གུཌ་མོར་ནིང་རེ་ལབ་བྱས་ཁོ་ལས་སླ་པོ་ཞིག་འདུག་བ། ཨ་ནི་ཁ་བཏགས་རེ་ཞིག་ཕར་སྐེ་ལ་བསྐོན་ཨ་ནི་ཕར་ལོག་འགྲོ་ཡ་རེད། ལས་སླ་པོ་འདུག་ཨ་ནི་དེ་ག་རེ་ཟེར་དེ། དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་དཀའ་ངལ་ཞིག་མེད་རེད་པའི་བཟོ་ཞིག་འདུག་གང་ལྟར་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཀརྨ་འཕྲིན་ལས་པ་ཕེབས་ཡོང་དུས་ཙང་ནས་ཨ་ནི་གདན་ལ་ཡར་བཞེངས། ཨ་ནི་ཕྱག་འཚལ། ཨ་ནི་བའི་བཞུགས་སའི་གི་གདན་དེ་ཚོ་ཅིག་ད་ཕུལ་བྱས། ཨ་ནི་དེ་འདྲས་ཀྱི་བའི་གུས་ཞབས་དེ་ཚོ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་ཕྱག་ཐལ་མོ་སྦྱར་ནས་ཨ་ནི་མདང་དགོང་བའི་སྐུ་ཁམས་བདེ་པོ་བྱུང་སོང་ངས་བྱས་བྱས་ཨ་ནི་འཚམས་འདྲི་གནང་གི་རེད། འཚམས་འདྲི་གནང་ཚར་བའི་རྗེས་ལ་ཡང་ཨ་ནི་གཞན་དག་བཀའ་མོལ་གཞན་དག་ཞེ་དྲག་གསུང་གི་མ་རེད། ཨ་ནི་ལམ་སང་ཨ་ནི་འཆད་ཉན་ལ་ཡག་པ་དཔེ་ཆ་གསན་ཡ་གསན་བཤད་ལ་ཡག་པ་གནང་གི་རེད། ཨ་ནི་དེ་དཔེ་ཆ་གསན་བཤད་གནང་དུས་ཚོད་དེ་ཡང་ཨ་ནི་སྔ་དྲོ་ནས་པའི་དགོང་མོ་བར་དུ་གསན་སྦྱོང་གནང་གི་རེད། ཨ་ནི་ཉིན་གུང་ཞལ་ལག་མཆོད་པའི་སྐབས་ལ་ཡ། དེའི་རིང་ལ་ཡིན་པ་ཡིན་ན་ཡང་ད་ཁོང་རྗེ་ཀརྨ་འཕྲིན་ལས་པ་ལ་ཡ་ཨ་ནི་དད་པ་ར་བོ་ཅིག་དད་པའི་གི་ཐུགས་ར་བོ་གཡོས་བྱས། ཅིག་དད་པའི་གི་ག་རེ་ཟེར་ད་ཅིག་པའི་ཞེ་པོ་ཅིག་གི་ད་སེམས་འགུལ་ར་བོ་ཞེ་པོ་ཐེབས་གནང་བྱས། ཨ་ནི་ད་ངས་རྗེ་རིན་པོ་ཆེ་ལ་ཡ་བསྟོད་པ་ཅིག་ཕུལ་གི་ཡིན་གསུངས་བྱས། ཡང་སྙན་ངག་གི་རྒྱན་འདྲ་མིན་གྱི་ཐོག་ནས་ཅིག་བསྟོད་པ་དང་གསོལ་འདེབས་དང་ཞབས་བརྟན་དེ་འདྲའི་འདྲ་མི་འདྲ་སྣ་ཁ་10་ཙམ་བརྩམས་གནང་ཡོད། དེ་འདྲའི་གཅིག་གི་ནང་གི་མཛད་བྱང་ལ་ཡང་ཨ་ནི་སྦྱོར་ལམ་ཆོས་མཆོག་ཆེན་མོའི་སར་ཕེབས་པ། མཁས་པའི་གྲགས་པས་གངས་ཅན་གྱི་ལྗོངས་ཐམས་ཅད་ཁྱབ་པ་ཀརྨ་འཕྲིན་ལས་པ་ཞབས་པད་བརྟན་པར་གསོལ་བ་འདེབས་སོ་ཟེར་ཡ་ཅིག་དེ་འདྲའི་གཅིག་གི་མཛད་བྱང་ཅིག་ཡོད་རེད། དེ་མཛད་བྱང་དེ་གི་ཡོད་པ་དེ་གི་རྗེ་ཀརྨ་འཕྲིན་ལས་པའི་གི་ཕྱིས་སུ་མི་གཞན་དག་ལ་ཡང་རྒྱལ་དབང་རིན་པོ་ཆེ་གི་གསུང་དེ་ལ་མཇལ་ཡོང་དུས་ཙང་ནས་ཅིག་སོ་སོའི་རྒྱུད་ལ་ཡིན་པས་ན་ལམ་ཅུང་ཟད་ཅིག་སྐྱེས་ཡོད་ས་རེད་བསམ་པ་ར་བོ་དེ་འདྲས་ཨ་ནི་ཐུགས་ལ་ཤར་བྱུང་ཟེར་བྱས་ཨ་ནི་མི་གཞན་དག་ལ་ཡང་འདུག་གསུངས་པའི་གི་ལོ་རྒྱུས་ཡོད་པ་ཡིན་པ་རེད། ད་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གསུང་ཆོས་ཀྱི་ཐོག་མ་འདྲ་བོ་དེ་དཔེ་ཆ་གསན་བཤད་གནང་ཡག་ཐོག་མ་འདྲ་བོ་དེ་ག་རེ་ཟེར་ན། ཤེར་ཕྱིན་མངོན་རྟོགས་རྒྱན། ཤེར་ཕྱིན་མངོན་རྟོགས་རྒྱན་རྩ་འགྲེལ་དཔལ་བརྩེགས་ཀྱི་འགྱུར། ལོ་ཙཱ་བ་ཀ་བ་དཔལ་བརྩེགས་མིན་འགྲོ། ད་ཀ་བ་དཔལ་བརྩེགས་ཀྱི་འགྱུར་དེའི་ཐོག་ནས་གསན་བཤད་གནང་འདུག་དེ་གསན་བཤད་གནང་པའི་སྐབས་ལ་ཡང་དང་པོ་ཉི་མ་གཅིག་ལ་ཡང་ཆོས་ཐུན་གསུམ་ཡོད་རེད། ཆོས་ཐུན་གསུམ་ཙམ་ཅིག་བྱས་བྱས། ད་དཔེར་ན་ང་ཚོ་ར་ཅིག་མེད་ན་འཛིན་གྲྭ་གི་བཤད་པ་ཡིན་ན་ད་འཛིན་གྲྭ་གསུམ་ཙམ་ཚུགས་ཡོད་རེད། ཨ་ནི་ཆོས་ཐུན་གསུམ་ཙམ་མཛད། དེ་དུས་ཙང་ནས་ཨ་ནི་ཚིག་དོན་དེ་ཚོ་བློ་ལ་བྱང་ལ་ཡང་སྐུ་ངལ་ཞེ་དྲག་མ་བྱུང་བ་ཡིན་པ་ཡིན་དུས་ཙང་ནས་ཆོས་ཐུན་སྤར་དགོས་ཀྱི་ཡོད་བྱས་བྱས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཞུས་བཞག་ཆོས་ཐུན་པའི་ཉི་མ་གཅིག་ལ་ཆོས་ཐུན་དྲུག་བདུན་ཙམ་དེ་འདྲ་གནང་རོགས་གྱིས་བྱས་བྱས། ཨ་ནི་ཀརྨ་འཕྲིན་ལས་པ་ལ་ཡང་ཞུ་དུས་ཙང་ནས་ཨ་ནི་ཀརྨ་འཕྲིན་ལས་པ་ཏོག་ཙམ་ཐུགས་མ་བདེ་བྱས་བྱས་རེད་བ། ཐུགས་བློ་མ་བདེ་བྱས་ཡིད་མ་ཆེས་ནས། ཨོ་ད་དེ་འདྲའི་བའི་ཉི་མ་གཅིག་ལ་ཆོས་ཐུན་མང་པོ་དེ་འདྲས་གནང་པ་ཡིན་མིན་ན། ཨ་ནི་ངས་ཅིག་བཤད་པ་ཡིན་ཟེར་བ་ཙམ་ཞིག་དང་ཨ་ནི་སྐུ་མདུན་གྱིས་གསན་པ་ཡིན་ཟེར་བ་ཙམ་ཞིག་མ་གཏོགས་པའི་ཚིག་དོན་གང་ཡང་བའི་ཐུགས་ལ་འཇགས་ཐུབ་ཀྱི་མ་རེད་ད། དེ་འདྲས་གནང་ན་ཡག་པོ་ཨེ་ཡོད་ན་ཞེས་བྱས་ཞུ་དུས་ཙང་ནས། དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཁ་སང་སྔོན་མ་གསུངས་བཞག་པའི་གི་གཞུང་དོན་དེ་གི་དེ་མར་གསན་བཤད་གནང་ཚར་བའི་གི་གཞུང་དོན་དེ་ཚོ་འདི་ནས་འདི་དང་འདི་བྱས་བྱས་པ་ཐོགས་མེད་དུ་མར་བློ་ལ་མར་གསུངས་ཡོང་དུས་ཙང་ནས་ཨ་ནི་ཅིག་རྗེ་ཀརྨ་འཕྲིན་ལས་པ་དཔེ་ཧ་ལས། ཨ་ནི་ཐུགས་དགྱེས། ཕྱོགས་གཅིག་ནས་ཐུགས་དགྱེས། ཕྱོགས་གཅིག་ནས་ཧ་ལས་ལས་བྱས། འོ་ད་དེ་འདྲས་ཡིན་ན་ད་དཔེ་དེ་གསན་ཙམ་བྱས་ན་འགྲིག་ས་རེད། ད་གསན་ཚུལ་འདྲ་བྱས་ན་འགྲིག་ས་རེད། ད་ཨ་ནི་གསུང་ཆོས་ཡིན་ན་ཡང་འགྲོ་མགྱོགས་པོ། ཨ་ནི་ཡག་ཐོག་ཡག་བརྩེགས་རེད་འདུག་བྱས་བྱས། ཨ་ནི་ཞུས་ནས། དེ་ནས་ཉི་མ་རེ་རེ་ལ་པའི་ཆོས་ཐུན་དྲུག་ཙམ་དེ་འདྲ་སྤར་བཞག་དཔེར་ན་ང་ཚོ་ད་བཤད་གྲྭའི་ནང་ལོགས་ལ་ཡང་ཉི་མ་གཅིག་ལ་ཡང་འཛིན་གྲྭ་བདུན་ཙམ་ཚུགས་དགོས་ན་དཀའ་ལས་ཁག་པོ་འདུག་བ། ད་དེ་ད་ག་ནང་བཞིན་སྐབས་དེ་དུས་ཆུ་ཚོད་ཡོད་མ་རེད་བ། ཆུ་ཚོད་མེད་དུས་ཙང་ནས་ད་གང་ཆོས་ཐུན་གཅིག་ལ་དུས་ཚོད་ག་ཚོད་ཡོད་ཧ་གོ་མ་རེད་བ། ད་གཅིག་བྱས་འདི་ད་ཁོ་གནམ་ལ་ལྟ་གི་ལྟ་གི་བྱེད་ཀྱི་ཡོད་རེད་བ། སྐབས་དེ་དུས་ད་ཉི་མ་ལ་ལྟ་གི་ལྟ་གི་བྱེད་ཀྱི་ཡོད་རེད་བ། ད་ཉི་མ་ཁོ་ན་ཁོ་དེ་འདྲའི་ཅིག་གི་སྐར་མ་སྐར་མ་འགྲོ་གི་མ་རེད་བ་ཁོ། དེ་འདྲ་ཡིན་དུས་ཙང་ནས་ད་ཁོ་དུས་ཚོད་དེ་རིང་པོ་ཞེ་པོ་ཅིག་ཡོད་ས་རེད་བ། ད་ཆོས་ཐུན་གཅིག་ལ་ཆུ་ཚོད་ག་ཚོད་ཡོད། ད་ང་ཚོས་ད་ལྟ་ཚོད་དཔག་བྱེད་ཐུབ་ཡ་ཅིག་མེད་པ། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ཅིག་ཉི་མ་གཅིག་ལ་ཡ་ཆོས་ཐུན་དྲུག་ཙམ་དེ་འདྲ་སྤར་བྱས། ཨ་ནི་སྤྱི་དོན་དང་ཚིག་དོན་དང་ཟུར་བཀོལ་ལ་སོགས་པ་དེ་གི་དེ་ཚང་མ་ལ་མགྱོགས་པོ་སྐུ་ངལ་མེད་པ་མཁྱེན་པ་རེད། དེ་ནས་མངོན་པ་མཛོད་དང་ད་ནང་བཞིན་གྱི་མངོན་རྟོགས་རྒྱན་མ་ཡིན་པའི་གི་བྱམས་ཆོས་གཞན་དག་དེ་གི་དེ་ཚང་མ་ལོ་ཨ་ནི་རྗེ་ཀརྨ་འཕྲིན་ལས་པ་ཁོ་རང་གིས་མཛད་བཞག་པའི་གི་འགྲེལ་པའི་ཐོག་ནས་མར་གསན་ཡོད་ཟེར། དེ་མ་ཡིན་པའི་གཞུང་ལུགས་འདི་ཚོ་ལ་ཡང་ཨ་ནི་ཁ་ཤས་ལ་ཚིག་འགྲེལ་རྐྱང་པ་གནང་། ཁ་ཤས་ལ་ཡང་དོན་འགྲེལ་གནང་། ཁ་ཤས་ལ་ཚིག་དོན་གཉིས་ཀའི་སྒོ་ནས་ཨ་ནི་དཀའ་གནད་དོགས་གཅོད། ད་ག་ནང་བཞིན་སྤྱི་དོན་འཕྲོས་དོན་ལ་སོགས་པ་དེ་གི་དེ་གསན། ཨ་ནི་དེ་ཐུགས་ལ་བྱང་མ་ཞེ་པོ་ཆགས། ཨ་ནི་ད་ག་ནང་བཞིན་གྱི་གཞུང་ལུགས་དེ་ག་དེ་ལ་ཡང་ཅིག་འཆད་རྩོད་རྩོམ་གསུམ་ག་རེ་གནང་དགོས་བྱུང་བ་ཡིན་པ་ཡིན་ན་ཡང་ཅིག་ག་རེ་ཞུ་རང་དབང་ཐོབ་པ་དེ་འདྲའི་གི་ག་རེ་ཞུ་བ་ཅིག་སྦྱང་བརྩོན་ཆེན་པོ་གནང་ཡོད་པ་ཡིན་པ་རེད། ད་འོ་ན་རྗེ་ཀརྨ་འཕྲིན་ལས་པ་དུས་ཚོད་ཅིག་བསྟན་པའི་གི་དུས་ཚོད་འམ་དེའི་ནང་ནས་གསན་བཞེས་གནང་ཡག་གི་དུས་ཚོད་རེད་པ་དེ་ཁྱོན་བསྡོམས་པ་ཡིན་པ་ཡིན་ན་ག་ཚོད་ཅིག་དུས་ཚོད་ག་ཚོད་ཅིག་ཕྱིན་ཡོད་རེད་ཞུས་པ་ཡིན་པ་ཡིན་ན་ལོ་ངོ་གསུམ། ཡང་གཅིག་པ་རེད། ཡང་ཁ་སང་སྔོན་མ་ལོ་ངོ་གསུམ། ལོ་ངོ་གསུམ་རེད། ད་ཡིན་པ་ཡིན་ན་ལོ་ཧྲིལ་པོ་བརྩིས་པ་ཡིན་པ་ཡིན་ན་ཟླ་བ་14་མ་གཏོགས་ཕྱིན་ཡོད་མ་རེད། དེའི་ནང་ནས་ཀྱང་འཆད་ཉན་བར་མ་ཆད་པ། ཉི་མ་རྟག་པ་ཆད་མ་མྱོང་བ་དེ་ག་ཚོད་བྱུང་བ་ཟེར་ན་ལོ་གཅིག་ལོ་གཅིག་བྱུང་བ་རེད། ལོ་གཅིག་གི་རིང་ལ་ཉི་མ་རྟག་པ་དེ་ཆད་མ་མྱོང་བ་ད་དེ་འདྲའི་ལོ་གཅིག་བྱུང་། ད་བསྐལ་པ་སྔ་མོ་ཅིག་དེང་སང་ནང་བཞིན་ཆུ་ཊི་ཟེར་ཡ་གུང་སེང་བཏང་ཡ་དེ་གཟའ་ཉི་མ་ད་དེ་འདྲའི་གི་སྐད་ཆ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ཉི་མ་རྟག་པ་གནང་ད་ལོ་གཅིག་བྱུང་བ་རེད། ད་གསན་པའི་རིང་ལ་ཡང་ད་ད་གིན་ཞུས་པ་ནང་བཞིན་གྱི་ཞོགས་པའི་ཉི་མ་ཤར་བ་ནས་བཟུང་དགོང་མོ་ས་མ་རུབ་བར་དུ་ལ་ཡང་ཨ་ནི་གསན་བཞེས་གནང་གི་ཡོད་རེད། དེ་ནས་གསན་བཞེས་གནང་ཚར་བའི་རྗེས་ལ་ཡང་ཨ་ནི་དེ་ནས་ཅིག་མཇལ་ཁ་རབ་དེ་འདྲའི་ཞུ་མཁན་ཡོད་ན་མཇལ་ཁ་རབ་ཏོག་ཙམ་བཏང་། དེ་ནས་བྱ་བྲལ་ལ་ཡང་ཁྱུག་ཙམ་ཕེབས། ད་བྱ་བྲལ་ཟེར་ཡ་དེ་ག་རེ་ཟེར་ན། ད་སྒར་ཆེན་ལ་ཡང་ཚོགས་འདུ་ཚོགས་རེད་པ། ཀརྨ་པ་ད་སྒར་ཆེན་གྱི་ད་དེ་རེད་པ་ག་རེ་ཟེར་ད། ད་ང་ཚོས་ཅིག་བཤད་པ་ཡིན་ན་བོ་སི་རེད་པ། ད་པོ་དེ་བླ་མ་རེད་པ། བྱས་ཙང་ཨ་ནི་ཚོགས་འདུ་ལ་ཡང་ཁྱུག་ཙམ་ཁྱུག་ཙམ་ཕེབས། ཨ་ནི་ཚོགས་འདུ་དེ་ལ་ཕལ་ཆེར་ཇ་བཏང་གི་ཡོད་ཟེར་བ། ཇ་བཏང་གི་ཡོད་ཙང་ཇ་བཏང་ཨ་ནི་གྲལ་བསྒྲིགས་ནས་ཁོ་རང་གོ་རིམ་བཞིན་དུ་ཕར་གྲལ་བསྒྲིགས། དེ་ནས་གྲལ་བསྒྲིགས་ནས་དེའི་ནང་ལ་ཇ་བཏང་དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བྱ་བྲལ་ཟེར་ལབ་ཀྱི་ཡོད་ཟེར། བསྐལ་པ་སྔ་མོ་མཚུར་ཕུ་དགོན་པ་ལ་ཡ་མཚུར་ཕུ་དགོན་པའི་གི་ད་དགོན་པ་རྙིང་པ་ཟེར་བ་རེད། ད་རིག་གནས་གསར་བརྗེའི་སྔོན་གྱི་དགོན་པ་རྙིང་པའི་གི་ད་དེ་ལ་ཡ་རྡོ་སྐས་ཡ་འཛེགས་ནས་ཨ་ནི་དེའི་ནང་ལོགས་ལ་ཡ་ཅིག་ཡོད་རེད་ས། ག་རེ་ཞུ་ད་ཅིག་དེ་སྔོན་མ་དེ་ཅིག་བྱ་བྲལ་ནས་བྱེད་ས་རེད། ཚོགས་འདུ་ཚོགས་ས་ནས་རེད་ས། ཅིག་དེ་འདྲའི་གི་ས་ཆ་དེ་འདྲ་ཡོད་རེད་ས། སྔོན་མ་ཀརྨའི་སྒར་ཆེན་སྐབས་ལ་ཡ། ད་གང་ལྟར་དེ་འདྲའི་བྱས་བྱས་མཇལ་ཁ་ཏོག་ཏོག་བཏང་། ཨ་ནི་ཅིག་ཚོགས་འདུ་བ་ཁྱུག་ཁྱུག་ཕེབས་མ་གཏོགས་ཅིག་གིས་གཞན་ཕྱག་ལས་གང་ཡང་མ་མཛད་པ་བྱས་བྱས་ཨ་ནི་འཆད་ཉན་གཅིག་པུ་གནང་གི་ཡོད་རེད། དེ་ནས་མཚམས་མཚམས་དཔེ་ཆ་ཁྲིད་པའི་སྐབས་ལ་ཡང་རྗེ་ཀརྨ་འཕྲིན་ལས་པས་ཀྱིས་ཡང་ཅིག་སྐབས་དོན་དང་མ་འབྲེལ་བ་དེ་འདྲས་ཀྱི་བཀའ་མོལ་གནང་ཡ་རོགས་དང་། ཡང་ན་ཅིག་བསྐྱར་ཟློས། ཁ་སང་གསུངས་ཚར་བ་ཅིག་ཡང་བསྐྱར་བསྐྱར་ཟློས་བྱས་བྱས་གསུང་ཡ་ལ་སོགས་པ་དང་། ཡང་ཅིག་དོན་དག་གཅིག་ལས་འཕྲོས་ནས་མང་པོ་གསུང་ཡ་རོགས་དེ་འདྲས་བྱུང་བའི་ཁ་ཐུག་ལ་ཡ། ལམ་སང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ད་ལྟའི་བཤད་མཚམས་འདི་ལ་གས་སོང་། ཨ་ནི་སྐབས་དོན་ད་མུ་མཐུད་ནས་གསུང་རོགས་གྱིས་བྱས་བྱས། ཨ་ནི་ལམ་སང་ལམ་སང་ཕར་གསལ་འདེབས་གནང་གི་རེད། ད་གཡས་གཡོན་སྐོར་ར་བསྐྱོན་ནས་མ་ཕེབས་རོགས་གྱིས། ད་ཏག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 ་གསུང་རོགས་གྱིས་ཞུ་གི་ཡོད་ས་རེད་ད། བྱས་ཙང་སྔར་གྱི་འཕྲོས་ནས་མར་མུ་མཐུད་ནས་ཨ་ནི་གསུང་གནང་གི་ཡོད་རེད། ད་ག་ད་དུས་ཚོད་འཕྲོ་བརླག་མ་གནང་བྱས་བྱས། ཨ་ནི་ད་ནི་དེ་མ་ཡིན་པའི་ཅིག་བཀའ་མོལ་གནང་ཡག་དང་ཡང་ཅིག་དེང་སང་ཅི་འགྲུལ་མི་འགྲུལ་སྐད་ཆ་བཤད་ཟེར་ཆོག་རོ་ད། དེ་རིང་གནམ་གཤིས་ག་འདྲས་འདུག་ཟེར་བ་ཡང་དེ་རིང་ཅིག་གི་མི་ཅིག་སླེབས་སོང་ཟེར་བ་ད་དེ་འདྲས་ཀྱི་བཀའ་མོལ་འདྲ་མི་འདྲ་གནང་ཡག་དེ་འདྲས་རྩ་བ་གནང་མ་རེད། དེ་ནས་ཕྱག་དཔེ་ཡག་པོ་གསན་ཐུབ་ཡག་གི་ཆེད་དུ་ཨ་ནི་ཞལ་ལག་དེ་ཚོ་ཡིན་ནའི་ཉུང་རུ་བཏང་། གསོལ་ཇ་བཞེས་ཡག་དེ་ཚོ་ཡང་ཉུང་རུ་བཏང་། ད་གསོལ་ཇ་མང་པོ་མཆོད་པ་ཡིན་ན་ཡང་ཆབ་གསང་ལ་ཕེབས་དགོས་རེད་པ། ད་དེ་ཚོ་ཉུང་རུ་བཏང་། ཨ་ནི་ཞལ་ལག་མང་པོ་མཆོད་པ་ཡིན་པ་ཡིན་ན། ཨ་ནི་ད་ཅིག་ཁ་ལག་མང་པོ་ཟས་ཚུལ་དུས་ང་ཚོ་ཁ་ལག་ཟས་ཚུལ་དུས་ལམ་སང་ཉོབ་ཡོང་གི་འདུག་འོ་ད་དེ་འདྲ་ཡིན་དུས་ཞལ་ལག་ཉུང་རུ་བཏང་། ད་ནང་བཞིན་གྱི་གསུང་ཆོས་གནང་བའི་སྐབས་ལ་ཡ། གཟིམ་མི་ཁུག་ཡག་དང་ད་ནང་བཞིན་བད་ཀན་དེ་ཚོ་སངས་པའི་ཆེད་དུ་ན་བཟའ་དེ་ཚོ་ཡིན་ན་ཡང་སྲབ་རུ་བཏང་སྲབ་རུ་བཏང་། ཨ་ནི་ཀོང་པོའི་ལུང་པ་དེ་བོད་ཀྱི་ས་ཆ་གཞན་དག་ཏུ་བསྡུར་བ་ཡིན་པ་ཡིན་ན་ཚད་པ་ཨོ་ཙི་ཡོད་རེད། དེ་འདྲ་ཡིན་དུས་ཙང་ཚད་པ་ཡོད་པ་ཡིན་དུས་ཙང་ནས་ཏོག་ཙི་སྐུ་གཟུགས་ཉོབ་ཏོ་ཆགས་རེད་པ། དེ་འདྲས་ཡོང་སྲིད་ཀྱི་རེད། དེ་ཡིན་པ་ཡིན་ན་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོང་ཅིག་གཞུང་གི་དཀའ་གནད་དང་ཚིག་དོན་ལ་ཡང་མོས་པ་ཆེན་པོ་ཞེ་པོ་ཅིག་ད་དེ་ཅིག་དེ་ཅིག་ཤེས་རོགས་བྱས་ན་དེ་འདི་ཅིག་ཨེ་ཤེས་མི་ཤེས་དེ་འདྲས་ཀྱི་དཔེ་མོས་པ་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ཐུགས་རིག་དྭངས་མ་མ་གཏོགས་པའི་གི་ཅིག་ཐུགས་ཉོབ་པའི་གི་རྣམ་པ་ཙམ་བསྟན་མ་རེད། དེ་ནས་ཡང་ཁ་ཐུག་ཁ་ཐུག་ལ་ཡང་མ་མཁྱེན་པ་དེ་འདྲས་ཅིག་གཞུང་གི་དཀའ་གནད་ར་བ་དེ་འདྲས་མ་དགོངས་པ་མ་མཁྱེན་པ་དེ་འདྲས་བྱུང་བ་ཡིན་མིན་ཡང་མཁྱེན་བྱུང་མདོག་མདོག་བྱས་ནས་མཁྱེན་ཚུལ་ལྟ་བུ་འདྲ་པོ་དང་། ཡང་མ་འོངས་པ་ལ་ཡང་ཅིག་ཤེས་ཀྱི་རེད་དགོངས་བྱས་ནས་དེ་འདྲས་མ་བཞག་པ་བྱས་བྱས་ལམ་སང་ལམ་སང་ཨ་ནི་ཀརྨ་འཕྲིན་ལས་པ་ལ་ཕར་བཀའ་འདྲི་ཞུས་བྱས་སྒྲོ་འདོགས་གཅོད་པ་དེ་འདྲས་གནང་གི་རེད། ད་གང་ལྟར་ཡང་མདོར་ན་ལོ་ཧྲིལ་པོ་གཅིག་ལྷག་ཙམ་གྱི་རིང་ལ་ཡང་ཨ་ནི་ཕྱག་དཔེ་གསན་བཞེས་གནང་ནས། ད་དེའི་རྗེས་ལ་ཡང་སྔོན་མ་ནས་ལོ་གཅིག་གི་ཞལ་བཞེས་ཡོད་ཟེར་བ། ལོ་གཅིག་གི་ཕྱག་དཔེ་ཕུལ་ཡག་གི་ཞལ་བཞེས་ཡོད་པ་ཡིན་དུས་ཙང་ནས་ད་ལོ་གཅིག་དེ་ཚར་བ་ཡིན་པ་ནི་ད་དགོངས་པ་ཅིག་གནང་རོགས་གནང་ཞེས་བྱས་ཀརྨ་འཕྲིན་ལས་པས་ཞུས་ཡོད་ཟེར་བ། ཞུ་དུས་ཙང་ནས་ད་གསུང་ཆོས་ཁོང་གི་ཐུགས་འདོད་ཡོད་པ་གསུང་ཆོས་ཁ་ཤས་ད་དུང་མཇུག་མ་རྫོགས་པ་དང་། ད་ནང་བཞིན་དཔོན་སློབ་གཉིས་ཅིག་ག་རེ་ཞུ་རེད། ཁ་བྲལ་མི་ཕོད་པ་དེ་འདྲས་ཀྱི་དབང་གིས་ཨ་ནི་ད་རྒྱལ་དབང་ཀརྨ་པ་རྒྱལ་དབང་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་ཀརྨ་འཕྲིན་ལས་པའི་ཕེབས་སྐྱེལ་ལ་ཡང་ཕེབས་ཀྱི་ཡིན་གསུངས་བྱས། ཀོང་པོ་བྲག་ཕྱི་བར་དུ་ལ་ཡང་ཕེབས་སྐྱེལ་ལ་ཡང་ཕེབས་པ་རེད། དེ་ཕེབས་སྐྱེལ་ལ་ཕེབས་པའི་གི་ལམ་ཁ་ལ་ཡང་ཨ་ནི་མུ་མཐུད་ནས་གསུང་ཆོས་ཀྱི་ད་འཕྲོ་ད་གིན་ལྷག་མ་ལྷག་བསྡད་པ་དེ་ཚོ་གསུང་ཆོས་དེ་ཚོ་ཕུལ་འདུག་དེ་ནས་གླང་ལོ་1529་གི་ཟླ་བ་དང་པོའི་གི་ཚེས་3་གྱི་ཉིན་མོ་དེ་ལ་ཡང་ཨ་ནི་རྗེ་ཀརྨ་འཕྲིན་ལས་པ་ལ་ཡང་ད་ཅིག་བཀའ་དྲིན་རྗེས་ག་རེ་ཞུ་བ་ད་བཀའ་དྲིན་གཏང་རག་དང་། ད་ག་ནང་བཞིན་བརྟན་བཞུགས་ཀྱི་ཆེད་དུ་དམིགས་ནས་འབུལ་ཚན་ཆེན་པོ་ཕུལ་ཤག་འབུལ་ཚན་ཆེན་པོ་ཕུལ་བ་ཙམ་དུ་མ་ཟད་པའི་གི་སྐབས་དེ་དུས་ཙང་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་བརྩམས་པའི་གི་བརྟན་བཞུགས་ཀྱི་གསོལ་འདེབས་དང་། ད་འབུལ་ཡིག་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་འདུས་པ་རྒྱ་མཚོའི་དབུས་ད་མི་མང་པོའི་དབུས་ལ་ཡང་མར་འདོན་བཅུག་བྱས་དེ་འདྲས་ཀྱི་ད་གང་ལྟར་གྲ་རྒྱས་པོ་ཞེ་དྲག་གནང་ཤག་ད་དེ་ནས་དངོས་གནས་བྱས་ན་ད་ཀརྨ་འཕྲིན་ལས་པ་ཕར་དབུས་ལ་ཡར་ལོག་ཕེབས་ཡག་རེད། དེ་ཡིན་ན་ཡང་དཔོན་སློབ་ཞལ་བྲལ་མ་ཕོད་པ་བྱས་བྱས་ཨ་ནི་ཚེས་པ་10འི་བར་དུ་ཕར་ཕར་འགྱངས་གནང་། དེ་ནས་ཚེས་པ་11་ལ་ཡར་དེ་ནས་ཡར་དབུས་ལ་ཡར་ཕེབས་འགྲོ་བའི་སྐབས་ལ་ཡར་དེ་ནས་ཁོང་རྣམ་པ་གཉིས་ཡབ་སྲས་རྣམ་པ་གཉིས་ཕན་ཚུན་པའི་གཅིག་གིས་གཅིག་ལ་ཡར་ཕྱག་མཛད། ཨ་ནི་དབུ་ཐུག་གནང་། དབུ་ཐུག་གནང་ནས་ཨ་ནི་དབུ་ཐུག་གནང་བའི་སྐབས་ལ་ཡང་སྨོན་ལམ་མཛད་པའི་སྐབས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་འདུག་ཟེར་ན། བདག་གིས་བྱང་ཆུབ་མ་ཐོབ་བར་གྱི་བྱང་ཆུབ་མ་ཐོབ་བར་གྱི་དགེ་བའི་བཤེས་གཉེན་མཛད་དུ་གསོལ་བྱས་བྱས་དེ་འདྲས་ཀྱི་ད་ནི་ག་རེ་ཞུ་རེད། ད་ཀརྨ་འཕྲིན་ལས་པ་ལ་ཡང་འདུག་སེ་བྱས་བྱས་གསོལ་འདེབས་འདྲ་པོ་གནང་། དེ་ནས་སྐབས་དེ་དུས་ཙང་ན་ད་མདོར་ན་ཅིག་མཚན་ལྡན་གྱི་དགེ་བའི་བཤེས་གཉེན་དང་འབྲལ་མི་ཕོད་པའི་རྣམ་པ་དང་། དེའི་ཡོན་ཏན་རྗེས་སུ་དྲན་པའི་གི་བསྟོད་བཀུར་བསྔགས་པ་མཛད་སྟངས། དེ་གི་དེ་ལས་ཡག་པའི་ཞབས་ཕྱི་སྐུ་འཁོར་དེ་ཚོ་ཡིན་པས་ནི་ཧ་ལས་པ་ཧང་སང་དགོས་ཡག་རོ། དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད་བྱས་བྱས་ད་ལོ་རྒྱུས་ནང་དུ་འཁོད་ཡོད་རེད། འོ་ད་དེ་གི་ད་གང་ལྟར་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་རྗེ་བཙུན་ཀརྨ་འཕྲིན་ལས་པ་དེ་ག་འདྲས་བསྟེན་ཡོད་པ་ད་དེ་གི་ལོ་རྒྱུས་མདོར་བསྡུས་རུ་འདུག་ཟེར། ད་གང་ལྟར་སྤྱི་བཏང་གི་ང་རང་ཚོ་གི་འདུག་པ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པའི་གི་དེ་ནས་ཅིག་ཕར་ཕྱིན་གྱི་འགྲེལ་པ་དང་འདུལ་བའི་འགྲེལ་པ་དང་མཛོད་ཀྱི་འགྲེལ་པ་དེ་ཚོ་ལ་ཡང་གཟིགས་པ་ཡིན་པ་ཡིན་ན། འདི་གི་དེ་ཚང་མ་ལོ་ནང་ལོགས་ལ་ཡང་ཅིག་རྒྱལ་དབང་ཀརྨ་འཕྲིན་ལས་པ་གི་ཅིག་གསོལ་འདེབས་འདྲ་པོ་ཡང་སེ་ཡོང་གི་འདུག་བ། བཀའ་དྲིན་རྗེས་དྲན་གྱི་ཚིག་འདྲ་པོ་དེ་འདྲ་དང་གསོལ་འདེབས་དེ་འདྲ་ཡང་སེ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ད་གང་ལྟར་གཞུང་ཆེན་མོའི་གི་ད་འགྲེལ་པ། གཞུང་ཆེན་མོའི་གི་བཤད་པ་དེ་ཚོ་ཚང་མ་ལོ་ཕལ་ཆེ་བ་དེ་རྗེ་བཙུན་ཀརྨ་འཕྲིན་ལས་པའི་སྐུ་མདུན་ནས་མར་ཞུས་གནང་འདུག་ཟེར་གྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ད་ལྟ་ང་རང་ཚོའི་གི་ད་རྒྱལ་བ་མི་བསྐྱོད་རྡོ་རྗེས་མཛད་པའི་གཞུང་ཆེན་མོ་དེ་ཚོ་ལྟ་ཡ་ཡོད་པ། དེ་ཚོ་ལ་ཡང་ཐོས་བསམ་སློབ་གཉེར་བྱེད་ཡ་ཡོད་པ་འདི། ཨ་ནི། རྒྱལ་བ་མི་བསྐྱོད་རྡོ་རྗེ་དང་དེ་ཡི་བླ་མ་རྗེ་བཙུན་ཀརྨ་འཕྲིན་ལས་པ། ཁོང་ཡབ་སྲས་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་དང་། ཨ་ནི་ཁོ་རང་ཚོའི་གི་ཅིག་མཛད་པ་རྣམ་ཐར་ལ་ཡང་ང་ཚོས་མིག་ལྟོས་ཡར་བལྟས་བྱས་ནས། ཨ་ནི་སློབ་སྦྱོང་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་འདུག་